དགའ་སྐྱེ་རྒུ་མདོ་གི་ཡུལ་གྲུ་སོ་སོ་ལ་བཞུགས་པའི་གྲོགས་པོ་དང་སྤུན་ཟླ་ཚང་མ་ལོ་ལ་ཡང་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། ད་དེ་རིང་ང་རང་གི་བརྙན་ལམ་འདི་བརྒྱུད་ནས་དགའ་སྐྱེ་རྒུ་མདོ་ཞེས་པའི་གི་ལོ་རྒྱུས་ས་མིང་དེ་བཏགས་དགོས་པའི་རྒྱུ་མཚན་དང་། དགའ་སྐྱེ་རྒུ་མདོ་ཞེས་པའི་གི་ལོ་རྒྱུས་ས་མིང་དེ་ཐོགས་ལུགས་ཐོགས་སྟངས་བཟོ་འདྲ་བ་ད་དེ་འདྲས་ཀྱི་སྟེང་ནས་ངོ་སྤྲོད་ཅིག་ཞུ་གི་ཡིན། ད་དེ་འདྲས་ཞུ་དུས་ཙམ་པ་ལ་ང་རང་གི་ཁ་བྱང་བཟོ་འདྲ་བ་དེ་ག་རེ་ཡིན་ཟེར་ན། དགའ་སྐྱེ་རྒུ་མདོ་ཞེས་པའི་གི་ལོ་རྒྱུས་ས་མིང་གླེང་བ། དགའ་སྐྱེ་རྒུ་མདོ་之历史地名考释 བཟོ་འདྲ་བ་ད་དེ་འདྲས་ཅིག་ཆགས་ཀྱི་ཡོད་རེད། ད་དེ་འདྲས་ཅིག་བཤད་དུས་ཙམ་པ་ལ་ཐོག་མར་གྱི་ཆ་ནས་ཨ་ནི་དགའ་སྐྱེ་རྒུ་མདོ་ཞེས་པའི་གི་ལོ་རྒྱུས་ས་བབ་ཆགས་གནས་བཟོ་འདྲ་བ་ད་དེ་འདྲས་ཅིག་གི་སྟེང་ནས་ངོས་འཛིན་ཅིག་ཞུ་དགོས་རེད་རེད་པ། དེ་འདྲས་ཡིན་དུས་ང་ཚོ་མཚོ་བོད་མཐོ་སྒང་འདི་ལ་ཡ། བོད་ཟེར་ཡ་དེ་ལ་ཡ། ཁམས་དང་ཨ་མདོ་དང་དབུས་གཙང་ཟེར་ཡ་དང་མདོ་དབུས་ཁམས་གསུམ་ཟེར་ཡ་འདྲ་བ་དེ་འདྲས་ཅིག་གི་ཡུལ་གྲུ་ཆེན་པོ་ཁག་གསུམ་ལ་དབྱེ་ཡོད། ད་དེ་གི་ནང་ལོགས་ནས་དགའ་སྐྱེ་རྒུ་མདོ་ཞེས་པའི་གི་ཡུལ་གྲུ་དེ་ཨ་ནི་ཁམས་ཀྱི་ནང་ལོགས་ལ་གཏོགས་ཀྱི་ཡོད་རེད། ཁམས་ལ་ཡང་ཨ་ནི་ཁམས་སྟོད་དང་བར་ཁམས་དང་སྨད་ཁམས་ཟེར། ང་ཚོ་གི་དམངས་ཁྲོད་ཀྱི་ངག་རྒྱུན་ལ་ཡང་ཁམས་སྟོད་ནང་ཆེན་རྒྱལ་པོ། བར་ཁམས་སྡེ་དགེ་རྒྱལ་པོ། སྨད་ཁམས་ལྕགས་ལ་རྒྱལ་པོ་ཟེར། ད་ཁོ་རང་གི་རི་རྒྱུད་དང་ཆུ་རྒྱུད་ཀྱི་ངོས་དེ་ནས་ཁམས་སྟོད་དང་བར་ཁམས་སྨད་ཁམས་ཟེར་བཟོ་འདྲ་བ་དེ་འདྲས་ཅིག་བཤད་ཀྱི་ཡོད་རེད། དེ་འདྲས་བཤད་དུས་ཙམ་པ་ལ་དགའ་སྐྱེ་རྒུ་མདོ་དེ་ཁམས་སྟོད་ཀྱི་ཆ་ལ་གཏོགས་ཀྱི་ཡོད་རེད། ཨ་ནི་ཁམས་དེ་ལ་ཡང་མདོ་ཆེན་གསུམ་ལ་དབྱེ་གི་ཡོད་རེད། དར་རྩེ་མདོ་དང་ཆབ་མདོ་དང་དགའ་སྐྱེ་རྒུ་མདོ་ཟེར། མདོ་ཆེན་གསུམ་གྱི་ཡ་གྱལ། དགའ་སྐྱེ་རྒུ་མདོ་ཞེས་པ་དེ་ཉིད་ནི་མདོ་ཆེན་གསུམ་གྱི་ཡ་གྱལ་ཅེས་པ་ཆགས་ཀྱི་ཡོད་རེད། ད་དེང་དུས་ཀྱི་ས་གནས་ཀྱི་ངོས་འཛིན་གྱི་སྟེང་ནས་བཤད་བཞག་པ་ཡིན་ན། ཁོ་རང་གི་ཤར་ཕྱོགས་ཀྱི་ངོས་ཐད་ནས་བཤད་བཞག་པ་ཡིན་ན་མགོ་ལོག་བོད་རིགས་རང་སྐྱོང་ཁུལ་དང་། ཨ་ནི་ལྷོ་རྒྱུད་ཀྱི་ངོས་ཐད་ནས་བཤད་བཞག་པ་ཡིན་ན་བོད་ལྗོངས་ཀྱི་ཁོངས་གཏོགས་ཆབ་མདོ་དང་རི་བོ་ཆེ་སྟེང་ཆེན་ལ་སོགས་པ་འབྲེལ་ཡོད་རེད། ནུབ་ཕྱོགས་ཀྱི་ངོས་ཐད་ནས་བཤད་བཞག་པ་ཡིན་ན་བོད་ལྗོངས་ཀྱི་ཁོངས་གཏོགས་ནག་ཆུ་གི་དེ་ནས་སྦྲ་ཆེན་དང་ལ་སོགས་པ་ལ་འབྲེལ་ཡོད་རེད། བྱང་ཕྱོགས་ཀྱི་ངོས་ཐད་ནས་བཤད་བཞག་པ་ཡིན་ན་ཨ་ནི་མཚོ་ནུབ་སོག་རིགས་བོད་རིགས་རང་སྐྱོང་ཁུལ་དང་འབྲེལ་ཡོད་རེད། ཨ་ཆེན་གངས་རྒྱབ་བཟོ་འདྲ་བོ་དང་བ་ཡན་ཁྲ་ལ་རི་བོ་དང་ལ་སོགས་པ་དེ་འདྲས་ལ་འབྲེལ་ཡོད། ད་འོ་ན་དགའ་སྐྱེ་རྒུ་མདོ་གི་ཡུལ་སྤྱི་ལ་ཡ་སྤྱི་ལེ་ཆ་སྙོམས་གྲུ་བཞི་ག་ཚད་ཡོད་རེད་ཟེར་ལབ་བཞག་པ་ཡིན་ན། 216,700 ལྷག་ཙམ་ཅིག་ཡོད་པ་རེད། ས་བབ་མཐོ་ཚད་མཐོ་ཚད་ཀྱི་ངོས་ཐད་ནས་བཤད་བཞག་པ་ཡིན་ན་ཨ་ནི་4000 ལྷག་ཙམ་ཡོད་རེད། ཨ་ནི་2020 གི་ལོ་ལ་ཡ་ཨ་ནི་དགའ་སྐྱེ་རྒུ་མདོ་གི་ཡུལ་སྤྱི་ལ་ཡ་མི་གྲངས་རྩིས་གྲངས་ལྟར་ན་ཨ་ནི་མི་ཁྲི་40 ལྷག་ཙམ་ཅིག་ཡོད་པ་བཟོ་འདྲ་བ་དེ་འདྲས་ཅིག་ཆགས་ཀྱི་འདུག་ད་ཟེར་སྒྲ་ལ་བབས་ནས་ཨ་ནི་དགའ་སྐྱེ་རྒུ་མདོ་ཞེས་པའི་གི་དེ་ནས་ཁོ་རང་གི་ཆགས་གནས་བཟོ་འདྲ་བ་དེ་ག་འདྲས་ཅིག་ལ་ཆགས་ཡོད་རེད་ཟེར་ལབ་བཞག་པ་ཡིན་ན། ལུང་པ་གསུམ་དང་ཆུ་བོ་གཉིས་ཀྱི་འདུས་མདོ་ལ་ཆགས་ཡོད་རེད། ཨ་ནི་ཆུ་བོ་གཉིས་དེ་ག་རེ་རེད་ཟེར་ལབ་བཞག་པ་ཡིན་ན། ད་དེང་སང་ལོ་རྒྱུས་ས་མིང་གི་འཕོ་འགྱུར་མང་པོ་ཅིག་འགྲོ་ཚར་བ་རེད། ད་ལྟ་ང་ཚོ་གི་རྫ་ཤི་སྒོ་ནས་མར་འབབ་པའི་གི་ལུང་པ་དེ་ལ་ག་རེ་ཟེར་གི་ཡོད་རེད་ཟེར་ན། ལོ་རྒྱུས་ཡིག་ཆ་རྙིང་པ་ནང་ལོགས་ནས་རྩ་ཤུར་ཟེར་གི་ཡོད་རེད། ད་དེ་གི་སྟོད་ཀྱི་ལུང་པ་གི་སྟོད་ཀྱི་ཆ་ལ་ཡ་རྩ་སྟོད་དང་སྨད་ཀྱི་ཆ་ལ་རྩ་སྨད་ཟེར་ཞུ་གི་ཡོད་རེད། ད་དེ་འདྲས་ཅིག་ཞུ་དུས་ཙམ་པ་ལ་ཨ་ནི་དེ་ལས་འབབ་པའི་གི་གཙང་པོ་དེ་གི་མིང་ལ་ག་རེ་ཞུ་གི་ཡོད་རེད་ཟེར་ན། ཨ་ནི་བཙག་ཆུ་ཟེར་གི་འདུག་ད་ང་ཚོ་གི་དེ་གི་གཙང་པོ་གི་བཙག་ཆུ་དང་ཨ་ནི་ད་ལྟ་དེང་སང་གི་ང་ཚོ་བཤད་དུས་ཙམ་པ་ལ་སྤར་ཐང་ཟེར་གི་འདུག་བ། སྤར་ཐང་ནས་མར་འབབ་པའི་གི་ཆུ་བོ་དེ་གི་མིང་ལ་ག་རེ་ཟེར་གི་ཡོད་རེད་ཟེར་ན། སྤར་ཆུ་ཟེར་གི་ཡོད་རེད། ལོ་རྒྱུས་ཡིག་ཆ་རྙིང་པ་གི་ནང་ལོགས་ནས་བཤད་དུས་ཙམ་པ་ལ་ཨ་ནི་ད་ལྟ་ང་ཚོ་གི་ཤེལ་དཀར་ཐང་དགོན་དང་ཁྲ་འགུ་དགོན་པ་ཆགས་སའི་གི་ལུང་པ་དེ་གི་དཀྱིལ་ལ་ཡང་མིང་ལ་ག་རེ་ཟེར་གི་ཡོད་རེད་ཟེར་ན། འབའ་རོམ་ཁོག་ཟེར་གི་འདུག་ད་དེ་ལས་མར་བཞུར་བའི་གི་གཙང་པོ་གི་མིང་ལ་ག་རེ་ཟེར་གི་འདུག་ཟེར་ན། འབའ་རོམ་གཙང་པོ། འབའ་རོམ་གཙང་པོ་ཡིན་ན་འདྲ། འབའ་རོམ་ཆུ་ཟེར་གི་འདུག་ད་འབའ་རོམ་ཆུ་དང་བཙག་ཆུ་གཉིས་ཀྱི་འདུས་མདོ་དེ་ལ་དེ་ནས་ད་དེ་ན་ལ་དགའ་སྐྱེ་རྒུ་མདོ་གི་གྲོང་ཁྱེར་དེ་ཆགས་ཡོད་རེད། གྲོང་ཁྱེར་དེ་ཆགས་ཡོད་དུས་ཙམ་པ་ལ། འོ་ན་དགའ་སྐྱེ་རྒུ་མདོ་གི་གྲོང་ཁྱེར་དེ་ག་དུས་བཟུང་པ་རེད་ཟེར་ལབ་བཞག་པ་ཡིན་ན། དགའ་སྐྱེ་རྒུ་མདོ་ཞེས་པའི་གི་གྲོང་ཁྱེར་དེ་སྤྱིར་བཏང་གི་ངོས་ཐད་ནས་བཤད་བཞག་པ་ཡིན་ན། ཨ་ནི་དུས་རབས་13 དང་14 15 གི་ནང་ལོགས་ནས་གྲོང་ཚོ་ཆུང་ཆུང་ཅིག་ཡོད་ས་རེད། ཡིན་ན་ཡང་ད་ལྟ་ནང་བཞིན་ཡོད་མ་རེད་པ། གྲོང་ཚོ་ཆུང་ཆུང་ཅིག་ཡོད་ས་རེད། རྒྱུ་མཚན་ག་རེ་རེད་ཟེར་ན། ཨ་ནི་ཀླུ་རོང་ཆོས་འབྱུང་གི་ནང་ལོགས་ནས་དེ་ནས་འབྲི་གུང་སྐྱོབ་པ་འཇིག་རྟེན་མགོན་པོ་གི་འཁྲུངས་གནས་དེ་བཤད་དུས་ཙམ་པ་ལ། ཨ་ནི་གྲོང་གཙང་ཡུལ་དུ་སྐུ་འཁྲུངས་ཟེར་བྲིས་ཡོད་རེད། གྲོང་ཟེར་དུས་ཙམ་པ་ལ་ད་གྲོང་པ་བཟོ་འདྲ་པོ། གྲོང་རྡལ་བཟོ་འདྲ་པོ་དེ་འདྲའི་མཚོན་གྱི་ཡོད་རེད་པ། དེ་འདྲ་ཡིན་དུས་ཙམ་པ་ལ་ད་གནའ་སྔ་མོ་དུས་རབས་14 དང་15 གི་ནང་ལོགས་ནས་ཕལ་ཆེར་དེ་ན་ལ་གྲོང་ཚོ་ཆུང་ཆུང་ཅིག་ཡོད་ས་རེད། དེ་ན་ཡང་གྲོང་ཚོ་ཆེན་པོ་ཡོད་ས་མ་རེད། འོ་ན་སྐྱེ་རྒུ་མདོ་ཞེས་པའི་གི་གྲོང་ཚོ་གི་གྲོང་ཁྱེར་འདི་ཡོངས་གྲགས་ག་དུས་སོང་པ་རེད་ཟེར་ལབ་བཞག་པ་ཡིན་ན། ཨ་ནི་ཀུན་དགའ་བསྟན་པའི་ཉི་མ་གིས་མཛད་པའི་གི་མགར་འདན་སྐྱི་གསུམ་གྱི་ལོ་རྒྱུས་ཟེར་གྱི་ཡོད། མགར་འདན་སྐྱི་གསུམ་གྱི་ལོ་རྒྱུས་ཀྱི་ནང་ལོགས་ལ། འོ་དགའ་སྐྱེ་རྒུ་མདོ་ཞེས་པའི་གི་གྲོང་ཁྱེར་དེ་ནི་དེ་ནས་ད་ལྟ་འབྲི་ཆུ་འབབ་རྒྱུན་གྱི་དེ་ནས་སྒ་མཆོད་རྟེན་དཀར་པོའི་གྲུ་ཟུར་ནས་ཚུར་སྤར་བ་བཟོ་འདྲ་བ་དེ་འདྲས་ཅིག་བཤད་ཡོད་རེད། སྒ་ཐག་ལམ་མདོ་གི་སྒ་བ་དང་ཐག་གི་ལམ་མདོ་དེ་ནས་ཚོང་འདུས་དེ་ཉིད་དགའ་སྐྱེ་རྒུ་མདོ་ལ་སྤར་ནས་དགའ་སྐྱེ་རྒུ་མདོ་གི་ད་གྲོང་ཁྱེར་དེ་ཆགས་པ་ཡིན་བཟོ་འདྲ་བ་དེ་འདྲས་ཅིག་བཤད་ཡོད་རེད། ད་དེ་གི་དེ་ནང་ལ་ལོ་200 གི་གོང་ནས་གྲོང་ཁྱེར་དེ་བཟུང་བ་ཡིན་བཟོ་འདྲ་བ་དེ་འདྲས་ཅིག་བཤད་པ་ཡིན་ན། མགར་འདན་སྐྱི་གསུམ་གྱི་ལོ་རྒྱུས་དེ་ད་སྤྱི་ལོ་1900 གི་ནང་ལོགས་ནས་བརྩམས་པ་རེད། སྤྱི་ལོ་1900 གི་ནང་ནས་བརྩམས་པ་ཡིན་ན། དེ་ནས་ཡར་བརྩིས་པའི་གི་ལོ་200 བརྩིས་པ་ཡིན་ན་སྤྱི་ལོ་1700 གི་སྨད་དང་སྤྱི་ལོ་1800 གི་དུས་འགོ་ལ་འཁེལ་ཡོད་རེད། ད་དེ་དུས་སྐབས་དེ་དུས་ད་དགའ་སྐྱེ་རྒུ་མདོ་གི་གྲོང་ཁྱེར་ཡོངས་གྲགས་འདི་སྐབས་དེ་དུས་ད་བཟུང་བ་བཟོ་འདྲ་བ་དེ་འདྲས་ཅིག་ཆགས་ཡོད་རེད། ལྷག་པར་ད་ང་ཚོ་གི་དགའ་སྐྱེ་རྒུ་མདོ་གི་གྲོང་ཁྱེར་དེ་ཡན་ཆོད་ དེ་སྔོན་ཆད་ཀྱི་དེ་ནས་སྤྱི་ལོ་དུས་རབས་18ཀྱི་སྔོན་ཆད་སྒ་སྐྱེ་རྒུ་མདོ་ཞེས་པའི་གི་གྲོང་ཁྱེར་དེ་ག་ན་ཆགས་ཡོད་རེད་བཟོ་འདྲ་བོ་དེ་ཚོགས་འདུ་དེ་ག་པར་ཡོད་རེད་ཟེར་ལབ་བཞག་པ་ཡིན་ན། དཔེར་ན་ང་ཚོ་གི་འབྲུག་ཁམས་སྦྱོར་བསྟན་འཛིན་ཆོས་ཀྱི་ཉི་མ་གི་རྣམ་ཐར་ནང་ལོགས་ལ་བལྟས་བཞག་པ་ཡིན་ན། འབྲི་ཆུའི་ཆུ་རྒྱུད་ལ་ཨ་ནི་གྲུ་ཁ་ཆེན་པོ་གསུམ་ཡོད་རེད། གྲུ་ཁ་ཆེན་པོ་གསུམ་དེ་ག་རེ་རེད་ཟེར་ན། དེ་ནས་ཆུ་དམར་རབ་བདུན་གྱི་གྲུ་ཁ་དང་གཅིག་འཇམ་ཆེན་གྲུ་ཁ་དང་གཉིས། ཨ་ནི་སྒ་མཆོད་རྟེན་དཀར་པོའི་གྲུ་ཁ། གྲུ་ཁ་གསུམ་ཡོད་རེད། གྲུ་ཁ་ཚང་མ་དེ་ག་རེ་ཆགས་ཡོད་རེད་ཟེར་ན་ཚོང་འདུས་ཀྱི་ལྟེ་གནས་བཟོ་འདྲ་བོ་དེ་འདྲས་ཀྱི་ཆགས་ཡོད་རེད། དཔེར་ན་ང་ཚོ་གི་ངོར་དུས་རབས་17གྱི་ནང་ལོགས་ནས་མཛད་པའི་གི་ངོར་དཔལ་ལྡན་ཆོས་འབྱུང་རྣམ་ཐར་ནང་ལོགས་ལ་བལྟས་བཞག་པ་ཡིན་ན་ངོར་དཔལ་ལྡན་ཆོས་འབྱུང་གི་རྣམ་ཐར་དེ་ངོར་དཔལ་ལྡན་ཆོས་འབྱུང་གིས་མཛད་པ་རེད། ངོར་དཔལ་ལྡན་ཆོས་འབྱུང་ཁོང་རང་ཨ་ནི་དབུས་གཙང་བརྒྱུད་སྡེ་དགེ་དང་ཨ་ནི་ཆབ་མདོ་བརྒྱུད་ནས་སྒ་སྐྱེ་རྒུ་མདོ་ལ་ཕེབས་ཤིང་སྒ་སྐྱེ་རྒུ་མདོ་ནས་དེ་ནས་སྒ་མཆོད་རྟེན་དཀར་པོ་ལ་ཕེབས་པ་རེད། སྒ་མཆོད་རྟེན་དཀར་པོ་གི་ལ་ཕེབས་དུས་ཙམ་པ་ལ་སྒ་མཆོད་རྟེན་དཀར་པོ་གི་གྲུ་ཟུར་ལ། དེ་ནས་ཚོང་འདུས་ཀྱི་ལྟེ་གནས་བཟོ་འདྲ་བོ་དེ་འདྲའི་གྲོང་པ་མང་པོ་མི་ཚོགས་མང་པོ་འདུ་བའི་གི་ས་ཆ་བཟོ་འདྲ་བོ་དེ་འདྲའི་རེད་ཤག་ཁོ་རང་གི་རྣམ་ཐར་ནང་ལ་དེ་འདྲའི་བྲིས་ཡོད་རེད། དེ་བཞིན་དུ་ཨ་ནི་ད་ལྟ་རྒྱ་ནག་ཤིང་བཟའི་མ་ཎི་གི་ཨ་ནི་ས་འདེབས་པ་པོ་རྒྱ་ནག་རྟོགས་ལྡན་ཟ་འཇོག་ཕ་ཝང་གི་རྣམ་ཐར་ནང་ལོགས་ལ་བཤད་དུས་ཙམ་པ་ལ་ཡང་རྒྱ་ནག་རྟོགས་ལྡན་ཟ་འཇོག་ཕ་ཝང་ཡང་སྒ་མཆོད་རྟེན་དཀར་པོ་གི་གྲུ་ཟུར་ཨ་ནི་ཕེབས་ཡོད་རེད། ཕེབས་དུས་ཙམ་པ་ལ་ཡང་སྒ་མཆོད་རྟེན་དཀར་པོའི་གྲུ་ཟུར་ལ་ཡང་མི་ཚོགས་མང་པོ་འདུ་བའི་ས་ཆ་དང་ཚོང་གནས་ཀྱི་དེ་ནི་ཚོང་འདུས་བཟོ་འདྲ་བོ་དེ་འདྲའི་གི་གྲོང་ཚོ་འདུག་དེ་འདྲ་བྲིས་ཡོད་རེད། ཡིན་ན་ཡང་ཁོང་གི་རྣམ་ཐར་ནང་ལོགས་ལ་ད་ལྟ་གི་སྒ་སྐྱེ་རྒུ་མདོ་གི་ཡུལ་ཤུལ་གྲོང་ཁྱེར་དེ་ལ་ཡང་ག་རེ་ཟེར་དགོས་རེད། ད་སྒ་སྐྱེ་རྒུ་མདོ་ཞེས་པའི་དེ་འདྲའི་གྲོང་ཚོ་ཡོད་པའི་བཟོ་འདྲ་བོ་ཡོད་ལུགས་བཟོ་འདྲ་བོ་དེ་འདྲའི་གང་ཡང་བྲིས་མི་འདུག་དེ་རྒྱུ་མཚན་བྱས་ན་ཨ་ནི་སྒ་སྐྱེ་རྒུ་མདོ་ཞེས་པའི་གྲོང་ཁྱེར་གྲོང་ཚོ་བཟོ་འདྲ་བོ་གྲོང་རྡལ་བཟོ་འདྲ་བོ་འདི་ཐོག་མར་གྱི་ཆ་ནས་དུས་རབས་18དང་18ཀྱི་མཇུག་ནས་དར་བ་རེད་མ་གཏོགས་དུས་རབས་18ཀྱི་གོང་ལ་ཡང་དེ་འདྲའི་རྒྱ་ཆེན་པོ་དེ་འདྲ་ཡོད་ས་མ་རེད། ད་སྡེ་བ་ཁྱིམ་ཚང་ཁ་ཤས་ཀྱི་ཡོད་ས་རེད་ཤག་ད་དེ་འདྲ་ཡིན་དུས་ཙམ་པ་ལ་ད་སྒ་སྐྱེ་རྒུ་མདོ་གི་དེ་ཡུལ་གྱི་ཨ་ནི་དུས་རབས་18དང་མ་རེད། དུས་རབས་15དང་16གི་ནང་ལོགས་ནས་ཡུལ་འདི་ལ་ག་རེ་ཟེར་གྱི་ཡོད་རེད་ཟེར་ན་བཙུན་མོ་གྲོང་ཟེར་གྱི་ཡོད་རེད། རྒྱུ་མཚན་ག་རེ་རེད་ཟེར་ན་ང་ཚོ་གི་ད་ལྟ་ལྷོ་རོང་ཆོས་འབྱུང་གི་ནང་ལོགས་ནས་འབྲི་གུང་སྐྱོབ་པ་འཇིག་རྟེན་མགོན་པོ་གི་འཁྲུངས་འདས་དེ་བཞིན་དུ་བཙུན་མོ་ཡུལ་དུ་སྐུ་འཁྲུངས་ཟེར་བྲིས་ཡོད་རེད། གྲོང་བཙུན་མོ་ཡུལ་དུ་སྐུ་འཁྲུངས། བཙུན་མོ་ཡུལ་ཟེར་ཡ་དེ་ས་ཆ་ག་རེ་ལ་ངོས་འཛིན་བྱེད་དགོས་ཡོད་རེད་ཟེར་ལབ་བཞག་པ་ཡིན་ན་ང་ཚོ་གི་ད་སྒ་སྐྱེ་རྒུ་མདོ་ལ་ངོས་འཛིན་བྱེད་དགོས། འབྲི་གུང་སྐྱོབ་པ་འཇིག་རྟེན་མགོན་པོ་ཤེལ་དཀར་ཐང་མགོ་ལ་སྐུ་འཁྲུངས་ཟེར་ལབ་ཀྱི་ཡོད་རེད་པ། ད་དེང་སང་རྡོ་རིང་དེ་ང་ཚོ་གི་སྒྲོལ་མའི་བྲག་རྩ་ལ་བརྩིགས་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་ལ་བཙུན་མོ་གྲོང་ཟེར་ཡ་དེ་ཡུལ་སྐད་བཟོ་འདྲ་བ་དེ་འདྲས་ཀྱི་ཆགས་ཡོད་ས་རེད། ད་དེ་གི་ཡུལ་སྐད་བཟོ་འདྲ་བ་དང་ཕ་སྐད་བཟོ་འདྲ་བ་དེ་ག་འདྲས་སེ་འབོད་ཡོད་ས་རེད་ཟེར་ལབ་བཞག་པ་ཡིན་ན། འབྲི་གུང་ལམ་ཆེན་རྒྱལ་པོ་གིས་མཛད་པའི་གི་ཡང་འབྲི་གུང་སྐྱོབ་པ་འཇིག་རྟེན་མགོན་པོ་གི་རྣམ་ཐར་ཅིག་ཡོད། ད་དེ་གི་ནང་ལོགས་ནས་བཤད་དུས་ཙམ་པ་ལ། ཨ་ནི་སྒ་སྐྱེ་རྒུ་མདོ་གི་ཡུལ་མིང་རྙིང་པ་ལ་ཡང་བཙུན་མོ་གྲོང་ཟེར་གྱི་ཡོད་རེད། ཡིན་ན་ཡང་ཁོ་རང་གི་ཡུལ་སྐད་དང་ཕ་སྐད་ཀྱི་མིང་ལ་ག་རེ་ཟེར་གྱི་ཡོད་རེད་ཟེར་ལབ་བཞག་པ་ཡིན་ན་སྒ་རྩ་ཤེས་གཞུང་། སྒ་རྩ་ཤེས་གཞུང་ཟེར་གྱི་ཡོད་རེད། ད་སྤྱིར་བཏང་གི་ཁོ་རང་གི་ཡུལ་གྱི་མིང་ལ་གྲོང་སྐད་ཀྱི་ནང་ལོགས་ལ་སྒ་རྩ་ཤེས་གཞུང་ཟེར་གྱི་ཡོད་རེད། ཡིན་ན་ཡང་ཕྱིས་སུ་དུས་རབས་17དང་18ཀྱི་ནང་ལོགས་ནས་ཨ་ནི་ཁྲ་འགུ་ཞེས་པ་དར་བས་ན་ཨ་ནི་བཙུན་མོ་ཞེས་པ་གི་མིང་དེ་ནུབ་ཡ་དང་ཨ་ནི་སྐྱེ་རྒུ་ཞེས་པ་དར་བས་ན་ཨ་ནི་རྩ་ཤུལ་དང་རྩ་སྟོད་ཟེར་ཡ་གི་མིང་དེ་ནུབ་རེད། ད་དེ་ནུབ་ཡག་གི་རྒྱུ་མཚན་བཟོ་འདྲ་བོ་དེ་འབྲི་གུང་ར་སི་བསྟན་འཛིན་འབྲི་གུང་ར་སི་དཀོན་མཆོག་རྒྱ་མཚོ་གིས་མཛད་པའི་གི་བོད་རིག་པའི་དཔྱད་རྩོམ་108ཟེར་ཡ་གི་དེབ་དེའི་ནང་ལོགས་ལ་དེ་འདྲས་ཅིག་དྲངས་ཡོད་རེད། དེ་འདྲས་ཅིག་དྲངས་ཡོང་དུས་ཙམ་པ་ལ་ད་སྐྱེ་རྒུ་མདོ་ཞེས་པའི་གི་ལོ་རྒྱུས་དུས་རབས་18དང་16དང་17གྱི་སྔ་རོལ་ནས་ཡུལ་གྱི་མིང་ལ་ཡང་སྒ་རྩ་ཤེས་གཞུང་ཟེར་ཡ་དང་ཡང་ན་བཙུན་མོ་གྲོང་ཟེར་ཡ་གི་དེ་འདྲས་མིང་ཆགས་ཡོད། ད་དེའི་གི་ཟིན་བརྗོད་ལ་ཨ་ནི་སྒ་སྐྱེ་རྒུ་མདོ་ཟེར་མིང་ཐོགས་པ་རེད། འོ་ན་སྒ་སྐྱེ་རྒུ་མདོ་ཞེས་པའི་གི་ལོ་རྒྱུས་ས་མིང་དེ་ག་འདྲས་ཀྱི་ཐོགས་པ་རེད་ཟེར་ལབ་བཞག་པ་ཡིན་ན་དེ་ལ་སྔ་མ་གྱི་མཁས་པ་མང་པོ་ཅིག་གིས་ཨ་ནི་བཤད་སྟངས་མ་འདྲ་བ་དང་། བཞེད་ལུགས་མི་འདྲ་བ། ལངས་ཕྱོགས་མ་འདྲ་བ། ལྟ་བ་མ་འདྲ་བ་དེ་འདྲས་མང་པོ་ཅིག་བཏོན་ཡོད་རེད། དེ་བཞིན་དུ་དམངས་ཁྲོད་ཀྱི་ངག་རྒྱུན་གྱི་ཁྲོད་ལ་ཡང་དེ་ལ་བཤད་སྟངས་མ་འདྲ་བ། དེ་ནས་བཤད་སྟངས་མ་འདྲ་བ་དེ་འདྲས་མང་པོ་ཅིག་ཡོད་རེད། ད་ང་རང་གིས་དེ་ཚོའི་ཕྱོགས་བསྡོམས་བྱས་ནས་བཤད་སྟངས་མ་འདྲ་བ་དེ་ཚོ་ཕྱོགས་བསྡོམས་བྱས་པ་ཡིན་ན་བཤད་སྟངས་ལྔ་བཟོ་འདྲ་བ་དེ་འདྲས་ཅིག་ཆགས་ཀྱི་འདུག་བཤད་སྟངས་ལྔ་དེ་ག་རེ་རེད་ཟེར་ལབ་བཞག་པ་ཡིན་ན་དང་པོ་དེ། སྤྱི་ལོ་1999ལོ་ལ་ང་ཚོ་གི་སྒ་སྐྱེ་རྒུ་མདོ་ལ་བོད་ཀྱི་མཁས་དབང་བོད་རིག་པ་བ་ཨ་ནི་མཁར་རྨེའུ་བསམ་གཏན་ལགས་ཕེབས་མྱོང་ཡོད་རེད། ཁོང་གིས་ཕེབས་དགོས་པའི་རྒྱུ་མཚན་ག་རེ་རེད་ཟེར་ན་འགོས་རྣམ་པར་སྣང་མཛད་བྲག་བརྐོས་ཡི་གེ་དང་ལྷ་སྐུ་ཡི་གཟུགས་བརྙན་དེ་ལ་ཞིབ་འཇུག་དང་བརྟག་དཔྱད་ཟེར་ཡག་ལ་ཨ་ནི་སྒ་སྐྱེ་རྒུ་མདོ་ལ་ཕེབས་པ་རེད། ཁོང་གིས་ཨ་ནི་འབེ་རྣམ་པར་སྣང་མཛད་དང་། ཨ་ནི་འབེ་རྣམ་པར་སྣང་མཛད་ལ་ཡོད་པའི་བྲག་བརྐོས་ཡི་གེ་དེ་དང་སྦྱར་བའི་དཔྱད་རྩོམ་ཅིག་བྲིས་ཡོད། དེ་ལས་འཕྲོས་ཏེ་སྒ་སྐྱེ་རྒུ་མདོ་ཞེས་པའི་གི་ལོ་རྒྱུས་ས་མིང་དེ་ལ་དོགས་སློང་བཟོ་འདྲ་བ་དང་ཨ་ནི་སྐུལ་མ་བཟོ་འདྲ་བ་དེ་འདྲས་ཅིག་གནང་ཡོད། ག་རེ་གནང་ཡོད་རེད་ཟེར་ལབ་བཞག་པ་ཡིན་ན། ད་ང་ཚོ་གི་སྒ་སྐྱེ་རྒུ་མདོ་གི་ཡུལ་སྤྱི་གི་དམངས་ཁྲོད་ཀྱི་ནང་ལོགས་ལ་བཤད་སྲོལ་ལྟར་ན། ཨ་ནི་འབེ་རྣམ་པར་སྣང་མཛད་ཀྱི་བྲག་བརྐོས་ཡི་གེ་དང་ཨ་ནི་དེ་གི་རྣམ་པར་སྣང་མཛད་ཟེར་ད་བཻ་རོ་ཙ་ན་གི་སྐུ་བརྙན་རེད་བ། དེ་བཞེངས་དུས་སུས་བཞེངས་པ་རེད་ཟེར་ལབ་བཞེངས་དུས་ཙམ་པ་ལ་རྒྱ་བཟའ་ཀོང་ཇོས་བཞེངས་པ་རེད་ཟེར་བཤད་སྲོལ་ཅིག་ཡོད་རེད། དེ་བཤད་སྲོལ་ཡོད་དུས་ཙམ་པ་ལ་དེ་བཤད་སྲོལ་ཐེངས་དང་པོ་དེ་ག་རེ་ནང་ལ་ཡོད་རེད་ཟེར་ལབ་བཞག་པ་ཡིན་ན་མ་ཎི་བཀའ་འབུམ་གྱི་ནང་ལོགས་ལ་ཡོད་རེད། ད་མ་ཎི་བཀའ་འབུམ་གྱི་ནང་ལོགས་ལ་བཤད་ཡོང་དུས་ཙམ་པ་ལ་ཨ་ནི་རྒྱ་བཟའ་ཀོང་ཇོ་དེ་ད་རྒྱ་ས་ཁྲང་ཨན་ནས་བོད་ལ་ཕེབས་པ་རེད་བ། བོད་ལ་ཕེབས་དུས་ཙམ་པ་ད་ལམ་དེ་ཨ་ནི་ཐང་བོད་གནའ་ལམ་བརྒྱུད་པ་རེད། ཐང་བོད་གནའ་ལམ་བརྒྱུད་དུས་ཙམ་པ་ལ་ ཨ་ནི་འདན་ཁོག་ལ་ཕེབས་པ་རེད། འདན་ཁོག་མ་སླེབས་པའི་གོང་རོལ་ལ་ཨ་ནི་རྫ་ཡུར་ཐང་ཞེས་པའི་གི་ས་གནས་ཅིག་ལ་སླེབས་པ་རེད་བཟོ་འདྲ་བ་དེ་འདྲས་ཅིག་བཤད་ཡོད། ད་རྫ་ཡུར་ཐང་ཞེས་པའི་གི་ས་གནས་དེ་ཨ་ནི་མཁར་རྨེའུ་བསམ་གཏན་གྱིས་གསུངས་པ་ལྟར་ན། འོ་སྒ་སྐྱེ་རྒུ་མདོ་མིན་འགྲོ་ཟེར་དོགས་སློང་དེ་འདྲས་ཅིག་གནང་ཡོད་རེད། དོགས་སློང་དེ་འདྲས་ཅིག་གནང་དགོས་པའི་རྒྱུ་མཚན་དེ་ག་རེ་རེད་ཟེར་ན། སྒ་སྐྱེ་རྒུ་མདོ་ཞེས་པའི་གི་དེ་ནས་བཤད་སྲོལ་གཞན་པ་ཅིག་ལ་ག་རེ་ཡོད་ཟེར་ན། རྫ་སྐྱེ་རྒུ་མདོ་ཟེར་བཤད་གི་ཡོད་རེད། རྫ་སྐྱེ་རྒུ་མདོ། རྫ་སྐྱེ་རྒུ་མདོ་ཟེར་འབོད་དགོས་པའི་རྒྱུ་མཚན་དེ་ཤར་རྫ་དང་ལྷོ་རྫ། ཤར་རྫ་ཡིན་པ་ཡིན་ན་ད་ལྟ་དེང་སང་རྫ་ཆུ་ཁ་ནས་མར་བཞུར་བའི་གི་རྫ་ཆུ་གཙང་པོ་དེ་གི་མིང་ལ་ཤར་རྫ་ཟེར་གི་ཡོད་རེད། ཨ་ནི་ལྷོ་རྫ་ཟེར་ན་དེང་སང་རྫ་སྟོད་དང་ནང་ཆེན་ཆབ་མདོ་བརྒྱུད་ནས་མར་བཞུར་བའི་གི་གཙང་པོ་དེ་གི་མིང་ལ་ཡང་ལྷོ་རྫ་ཟེར་གི་ཡོད། ད་ལྷོ་རྫ་དང་ཤར་རྫ་གཉིས་ཀྱི་བར་ལ་ཆགས་ཡོད་པའི་རྒྱུ་མཚན་གྱིས་ན་ཨ་ནི་རྫ་སྐྱེ་རྒུ་མདོ་ཟེར་ཐག་པ་མིན་འགྲོ། འོ་དེ་ནང་ནས་ར་ཙ་བཏགས་རྩ་ཟེར་ཡ་དང་རྫ་ཡུར་ཐང་གི་རྫ་དེ་གཉིས་འབྲེལ་བ་གཏིང་ཟབ་པོ་ཅིག་འདུག་དེ་རྒྱུ་མཚན་གྱིས་ན་ད་དེ་དེ་འདྲ་མིན་འགྲོ་ཟེར་དོགས་མིན་འགྲོ་ཟེར་དེ་དོགས་པ་བཟོ་འདྲ་བོ་དོགས་སློང་བཟོ་འདྲ་བོ་དེ་འདྲ་ཅིག་གནང་ཡོད། ཡིན་ན་ཡང་ང་རང་གི་ཨ་ནི་ལོ་རྒྱུས་ཡིག་ཆ་རྙིང་པ་མང་པོ་ཅིག་ལ་བལྟས་པ་ཡིན། དེ་དང་དེ་བཞིན་དུ་ཨ་ནི་དམངས་ཁྲོད་ཀྱི་ངག་རྒྱུན་ལ་ཡང་བརྟག་དཔྱད་དང་ཞིབ་འཇུག་མང་པོ་ཅིག་བྱས་པ་ཡིན། བྱས་པ་ཡིན་ཏེ་ཡིན་ན་ཡང་ཨ་ནི་སྒ་སྐྱེ་རྒུ་མདོ་ལ་ཡང་རྫ་ཡུར་ཐང་ཞེས་འབོད་དགོས་པའི་རྒྱུ་མཚན་དང་ཁུངས་ལུང་རིགས་པའི་རྒྱབ་ལྗོངས་གང་ཡང་རྙེད་མ་སོང་རེད་བ། འོ་ད་དེ་བཤད་སྟངས་གཅིག་རེད། བཤད་སྟངས་གཉིས་པ་དེ་ག་རེ་རེད་ཟེར་ལབ་བཞག་པ་ཡིན་ན། བཤད་སྟངས་གཉིས་པ་དེ་ག་རེ་རེད་ཟེར་ལབ་བཞག་པ་ཡིན་ན། ད་སྔོན་མ་ང་ཚོ་གི་མི་ཉག་ཡུལ་དུ་སྐུ་འཁྲུངས་པའི་གི་མི་ཉག་མགོན་པོ་གི་ཨ་ནི་འབོ་གངས་དཀར་སྤྲུལ་སྐུ་ཡི་རྣམ་ཐར་དད་པའི་པད་དཀར་ཟེར་ཡག་གི་དེ་འདྲ་འབོ་གངས་དཀར་སྤྲུལ་སྐུ་གི་རྣམ་ཐར་ཅིག་བྲིས་ཡོད་རེད། ད་རྣམ་ཐར་དེ་ངས་སྔོན་མ་ཨ་ནི་བོད་ལྗོངས་དཔེ་མཛོད་ཁང་ནང་དུ་དཔེ་མཛོད་ཁང་ནང་ལོགས་ནས་མཇལ་མྱོང་ཡོད། དེབ་སྲབ་སྲབ་ཅིག་དེབ་ཆུང་ཆུང་ཅིག་ཡོད་རེད། ངས་དེ་ཅིག་བལྟས་པ་ཡིན། བལྟས་དུས་ཙམ་པ་ལ་ད་སྤྱིར་བཏང་ནས་སྔ་མ་དེའི་ནང་ལོགས་ལ་ཡ་སྒ་སྐྱེ་རྒུ་མདོ་ལ་བཤད་སྟངས་ཅིག་ཡོད་རེད། ངས་དེ་ཡིན་མིན་གྱི་སྟེང་ནས་ཅིག་བལྟས་དུས་ཙམ་པ་ལ་དེ་གི་ནང་ལོགས་ལ་བཤད་དུས་ཙམ་པ་ལ། དེང་སང་ང་ཚོ་གི་སྒ་སྐྱེ་རྒུ་མདོ་གི་ཡུལ་ལ་ཆགས་པའི་གི་ཟུར་མང་དགོན་པ་ཟུར་མང་བཀའ་བརྒྱུད་ཀྱི་སྲོལ་གཏོད་པ་པོ་དྲུང་སྨྲ་སེང་རྟོགས་ལྡན་བློ་གྲོས་རིན་ཆེན་གྱི་འཁྲུངས་གནས་དེ་བཤད་ཏོག་ཙམ་ཅིག་བཤད་འདུག་དེ་བཤད་དུས་ཙམ་པ་ལ་དྲུང་སྨྲ་སེང་རྟོགས་ལྡན་བློ་གྲོས་རིན་ཆེན་ནི་སྒ་སྐྱེ་རྒུ་མདོ་ལ་སྐུ་འཁྲུངས་ཟེར་དང་སྒ་སྐྱེ་རྒུ་མདོ་གི་ཡུལ་ལ་སྐུ་འཁྲུངས་ཟེར་བཟོ་འདྲ་བ་དེ་འདྲས་ཅིག་བཤད་འདུག་སྒ་སྐྱེ་རྒུ་མདོ་ནི་མི་ཉག་གི་སྐད་ཡིན། མི་ཉག་གི་སྐད་ལ་ག་རེ་ཟེར་གི་ཡོད་རེད་ཟེར་ན་སྐྱི་ཧོང་འདུས་ཟེར་གི་ཡོད་རེད་ཟེར་བཟོ་འདྲ་བ་ད་དེ་འདྲས་ཅིག་བཤད་བཞག་ཡིན་ན་ཡང་ང་རང་གི་ཡང་ད་ལོ་རྒྱུས་ཡིག་ཆ་རྙིང་པ་མང་པོ་ཅིག་བལྟས་པ་དང་ཨ་ནི་དམངས་ཁྲོད་ཀྱི་ངག་རྒྱུན་ལ་སོགས་པ་དེ་འདྲས་མཁས་པ་རྒན་རབས་མཁས་པ་དེ་ཚོ་ལ་མང་པོ་ཅིག་བཀའ་འདྲི་ཞུས་པ་ཡིན་ཏེ་ཡིན་ན་ཡང་སྒ་སྐྱེ་རྒུ་མདོ་ཞེས་པའི་གི་མིང་དེ་མི་ཉག་གི་སྐད་ཡིན་པའི་རྒྱུ་མཚན་དང་མི་ཉག་གི་སྐད་ལ་སྐྱི་ཧོང་འདུས་ཟེར་གི་ཡོད་པའི་རྒྱུ་མཚན་བཟོ་འདྲ་བ་དེ་འདྲས་ཁུངས་ལུང་རིགས་པའི་རྒྱབ་ལྗོངས་གང་ཡང་རྙེད་མ་སོང་། གང་ཡང་མ་རྙེད་པ་ཡིན་ཙང་ད་ཨ་ནི་ད་ཞིབ་འཇུག་པ་རྣམས་ཀྱིས་མུ་མཐུད་དཔྱད་པ་གཏང་དགོས་ཡ་བཟོ་འདྲ་བ་དེ་འདྲས་ཅིག་ཆགས་བསྡད་ཤག་ད་དེ་བཤད་སྟངས་གཉིས་པ་རེད། ཨ་ནི་བཤད་སྟངས་གསུམ་པ་དེ་ག་རེ་རེད་ཟེར་ན་ད་དེ་ཡང་ཁྱབ་ཚ་བོ་ཅིག་ཡོད་རེད། བཤད་སྲོལ་བཟོ་འདྲ་བོ་དམངས་ཁྲོད་ཀྱི་བཤད་སྲོལ་བཟོ་འདྲ་བོ་དེ་འདྲས་ཅིག་ཆགས་ཡོད་རེད། ད་སྐྱེ་རྒུ་མདོ་ཟེར་ཡ་དེ་ཀ་ཡི་བཏགས་ཀྱ་འགྲེང་བུ་ཀྱེ་ས་ག་བཏགས་སྒ་ཞབས་ཀྱུ་སྒུ་ཟེར་བྲིས་ཡོད་རེད། ད་སྐྱེ་རྒུ་ཟེར་ཡ་དེ་ག་འདྲས་ཅིག་ཐོགས་པ་རེད་ཟེར་ལབ་བཞག་པ་ཡིན་ན། ང་ཚོ་སྐྱེ་རྒུ་མདོ་ལ་ད་ལྟ་ཨ་ནི་དཔལ་ལྡན་ས་སྐྱ་པའི་དགོན་ལག་བཟོ་འདྲ་བོ་ཡང་ན་བུ་དགོན་བཟོ་འདྲ་བོ་དེ་འདྲས་ཀྱི་དགོན་པ་ཅིག་ཡོད་རེད། དགོན་པ་དེ་གི་མཚན་ལ་ཡང་ག་རེ་ཞུ་གི་ཡོད་རེད་ཟེར་ན་དོན་གྲུབ་གླིང་ཟེར་གི་ཡོད་རེད། ད་དོན་གྲུབ་གླིང་ཟེར་ཡ་དེ་དགོན་པ་དེ་ཆགས་དུས་ཙམ་པ་ད་དེ་ནང་ལ་ཨ་ནི་འདུ་ཁང་ཅིག་ཡོད་རེད། འདུ་ཁང་དེ་གི་མིང་ལ་ཡང་བསམ་གྲུབ་རྒྱ་མཚོ་འདུ་ཁང་བསམ་གྲུབ་རྒྱ་མཚོ་ཞུ་གི་ཡོད་རེད། ད་འདུ་ཁང་བསམ་གྲུབ་རྒྱ་མཚོ་ཟེར་ཡ་དེ་བཞེངས་དུས་ཙམ་པ་ལ་ཨ་ནི་དེ་གི་རྨང་གཞིར་ད་དགོན་པ་བཞེངས་དུས་ཙམ་པ་ལ་འདུ་ཁང་བཞེངས་དུས་ཙམ་པ་ལ་རྨང་འཇོག་དགོས་རེད་བ། རྨང་ནས་ཀྱེ་རྡོ་རྗེ་གི་སྐུ་ཅིག་རྙེད་པ་རེད། ཀྱེ་རྡོ་རྗེ་གི་སྐུ་དེ་རྙེད་དུས་ཙམ་པ་ལ་སྲིད་སུ་དགོན་པའི་མིང་ལ་སྐྱེ་རྒུ་ཟེར་ཐོགས་སྐྱེ་རྒུ་དགོན་ཟེར་ཐོགས་པ་རེད། རིམ་གྱིས་དགོན་པའི་མིང་དེ་ཨ་ནི་ཡུལ་མིང་དུ་ཟུར་བཞག་སྟེ་ཡུལ་མིང་ལ་སྐྱེ་རྒུ་མདོ་ཟེར་ཐོགས་པ་རེད་བཟོ་འདྲ་བ་ད་དེ་འདྲའི་བཤད་སྟངས་བཤད་སྲོལ་བཟོ་འདྲ་བ་ཅིག་ཡོད་རེད། ཡིན་ན་ཡང་ད་ལྟའི་ང་རང་གིས་བལྟས་སོང་དུས་ཙམ་པ་ལ་ཕལ་ཆེར་ཡིན་ས་མ་རེད་བསམ་བསམ་བཟོ་འདྲ་བ་ཅིག་འདུག་རྒྱུ་མཚན་ག་རེ་རེད་ཟེར་ན། ངོར་དཔལ་ལྡན་ཆོས་འབྱུང་ཟེར་ཡ་དེ་ང་ཚོ་གི་ཨ་ནི་དཔལ་ལྡན་ས་སྐྱ་པའི་མ་དགོན་བཟོ་འདྲ་བ་དེ་གཙང་ས་སྐྱ་དང་ངོར་དཔལ་ལྡན་ངོར་ཨ་ཡམ་ཆོས་འཁོར་གླིང་དེ་ཚོ་ཆགས་ཡོད་རེད། ངོར་ཨ་ཡམ་ཆོས་འཁོར་དང་ཨ་ནི་ད་ལྟ་ང་ཚོ་སྐྱེ་རྒུ་མདོ་ལ་ཡོད་པའི་གི་དགོན་པ་དོན་གྲུབ་གླིང་བར་གྱི་འབྲེལ་བ་གཏིང་ཟབ་པོ་ཆགས་ཡོད་རེད། འབྲེལ་བ་གཏིང་ཟབ་པོ་ཆགས་དུས་ཙམ་པ་ལ་ཨ་ནི་དུས་རབས་18དང་། དུས་རབས་18ཀྱི་དུས་འགོ་དང་དུས་རབས་17གྱི་དུས་སྨད། ངོར་དཔལ་ལྡན་ཆོས་འབྱུང་ཟེར་ཡག་གི་དེ་འདྲའི་མཁས་པ་ཆེན་པོ། ས་སྐྱའི་གི་བླ་མ་དེ་འདྲ་ཆེན་པོ་ཅིག་སོང་བ་རེད། ད་དེ་ངོར་དཔལ་ལྡན་ཆོས་འབྱུང་ཁོང་ཨ་ནི་དབུས་གཙང་ཡུལ་ནས་དབུས་གཙང་བརྒྱུད་ཆབ་མདོ་དང་སྡེ་དགེ་བརྒྱུད་ཅིང་ཨ་ནི་སྐྱེ་རྒུ་མདོ་ལ་ཕེབས་པ་རེད། ཁོང་གི་ལམ་ཁ་ནས་ད་ཟིན་བྲིས་བཟོ་འདྲ་བ་ཅིག་ཁོང་གི་རང་རྣམ་བཟོ་འདྲ་བ་དེ་འདྲ་ཅིག་བྲིས་པ་རེད། བརྩམས་པ་རེད། བརྩམས་དུས་ཙམ་པ་ལ་དེ་གི་ནང་ལོགས་ལ་ཡང་ཨ་ནི་ད་འདུ་ཁང་བསམ་གྲུབ་རྒྱ་མཚོ་གི་རྨང་གཞིར་ནས། དེ་ནས་ཀྱེ་རྡོ་རྗེ་གི་སྐུ་ཞིག་རྙེད་པའི་ཚུལ་བཟོ་འདྲ་བ་དེ་འདྲ་གང་ཡང་བཤད་མི་འདུག་བཤད་མེད་པ་མ་ཟད་ལྷག་པར་དུ་ཨ་ནི་སྐྱེ་རྒུ་དགོན་པའི་གི་རྟེན་གཙོ་བོ་དེ་ད་ཀྱེ་རྡོ་རྗེ་གི་སྐུ་རེད་ཟེར་གི་ཡོད་རེད་པ། ད་དེ་སྤྱིར་བཏང་ཡིན་ས་མ་རེད་བསམ་བསམ་བཟོ་འདྲ་བ་ཅིག་མཐོང་གི་འདུག་རྒྱུ་མཚན་ག་རེ་རེད་ཟེར་ན། ཨ་ནི་འབྲི་གུང་ལམ་ཆེན་རྒྱལ་པོ་གིས་མཛད་པའི་གི་ཨ་ནི་གདུང་སྒྲུང་དེབ་ཐེར་སྨུག་པོ་ཟེར་ཡ་དེ་འདྲའི་གི་ས་ནི་ལོ་རྒྱུས་ཅིག་ཡོད་རེད། ལོ་རྒྱུས་ཀྱི་དཔེ་ཆ་དེ་ནང་ལོགས་ལ་བཤད་དུས་ཙམ་པ་ལ། ག་རེ་བཤད་ཀྱི་ཡོད་རེད་ཟེར་ན། ག་རེ་བཤད་ཀྱི་ཡོད་རེད་ཟེར་ན། འདུ་ཁང་བསམ་གྲུབ་རྒྱ་མཚོ་བཞེངས་དུས་ཙམ་པ་ལ་ད། དེ་གི་ནང་དོན་གཙོ་བོ་དེ་སྤྱན་རས་གཟིགས་ཨཱརྱ་པ་ལོ་གཅིག་རེད། སྤྱན་རས་གཟིགས་ཨཱརྱ་པ་ལོ་སྐུ་གསུང་གསུང་གྲགས་ཅན་ཞིག་ཡོད་པ་གྲྭ་བོ་ཚང་གིས་གདན་འདྲེན་ཞུ་ཐུབ་ནས་དེང་སང་དགོན་པའི་ནང་ཉར་ཚགས་བྱས་ཡོད་ཀྱི་འདུག་ད་སྤྱིར་བཏང་གི་ད་ལྟ་ང་ཚོ་གི་སྒ་སྐྱེ་རྒུ་མདོ་ལ་བཞུགས་པའི་གི་དོན་གྲུབ་གླིང་དགོན་པའི་གི་ནང་རྟེན་གཙོ་བོ་དེ་ག་རེ་ཆགས་ཡོད། སྤྱན་རས་གཟིགས་ཀྱི་སྐུ་ཨཱརྱ་པ་ལོ་ཟེར་འདུག་པ་དེ་འདྲ་ཅིག་ཆགས་ཀྱི་ཡོད་ས་རེད། ད་དེ་གྲྭ་བོ་སྤུངས་ཚང་གིས་དེ་ནས་གདན་འདྲེན་ཞུས་ནས་ད་ལྟ་ཡང་ཨ་ནི་སྐྱེ་རྒུ་དགོན་པ་གི་ནང་ལོགས་ནས་ད་དེ་ཉར་ཚགས་བྱས་ཡོད་པ་བཟོ་འདྲ་བ་དེ་འདྲ་ཅིག་ཆགས་ཡོད་རེད། ད་ཁོ་རང་གི་རྟེན་གྱི་ངོས་ཐད་ནས་བཤད་བཞག་པ་ཡིན་ན་རྟེན་གཙོ་བོ་དེ་ཀྱེ་རྡོ་རྗེ་མ་ཡིན་པ་སྤྱན་རས་གཟིགས་ཨཱརྱ་པ་ལོ་ཡིན་པ་བཟོ་འདྲ་བ་དེ་འདྲ་ཅིག་ཆགས་ཀྱི་འདུག་ད་དེའི་བཤད་སྟངས་གསུམ་པ་དེ་རེད། ད་བཤད་སྟངས་བཞི་པ་དེ་ཡང་དེ་ལས་ཀྱང་ཁྱབ་ཚ་བ་ཅིག་ཡོད་རེད། ཁྱབ་ཚ་བ་ག་འདྲ་ཅིག་ཡོད་རེད་ཟེར་ལབ་བཞག་པ་ཡིན་ན། ངས་སྔོན་མ་ང་རང་གི་ད་ལོ་ཆུང་ཆུང་གི་སྐབས་ལ་ང་རང་གི་ཨ་མ་དང་ཨ་ནི་རྒན་རབས་ཁ་ཅིག་ལ་ཡ་སྐད་ཆ་དྲིས་པ་ཡིན། སྐད་ཆ་དྲིས་དུས་ཙམ་པ་ལ་སྒ་སྐྱེ་རྒུ་མདོ་ཞེས་ཐོགས་དགོས་པའི་རྒྱུ་མཚན་ག་རེ་རེད་ཟེར་སྐད་ཆ་དྲིས་པ་ཡིན། ཨ་མས་བཤད་དུས་ཙམ་པ་ལ་ག་རེ་བཤད་ཀྱི་ཡོད་རེད་ཟེར་ན། གནའ་སྔ་མོ་དུས་ཤིག་ལ་སེང་རྩེ་རྒྱ་ནག་མ་ན་ཡོད་ས་དེར་བཤས་ར་ཆེན་པོ་ཞིག་ཡོད། གཡས་གཡོན་གྱི་མི་རྣམས་ཀྱིས་ནོར་གྱི་ལྕེ་དང་རྔ་མ་སོགས་རྐུ་ཟེར་གྱི་ཡོད་པས་ཕྱིས་སུ་ཡུལ་དེའི་མིང་ལ་སྐྱེ་རྒུ་མདོ་ཞེས་ཐོགས་པ་རེད། ད་དེ་གི་ཡི་གེ་དག་ཆ་གི་དག་སྡེབ་ཀྱི་ཆ་ནས་བཤད་བཞག་པ་ཡིན་ན་ལ་ཀ་བཏགས་ལྕ་འགྲེང་བུ་ལྕེ། ར་ཀ་བཏགས་རྐ་ཞབས་ཀྱུ་རྐུ་ཟེར་བྲིས་ཡོད་རེད། རྒྱུ་མཚན་ག་རེ་རེད་ཟེར་ན། གནའ་སྔ་མོ་ཟེར་ལབ་བཞག་པ་ཡིན་ན་སྤྱི་ལོ་1900་གི་ནང་ལོགས་ནས་ད་སྒ་སྐྱེ་རྒུ་མདོ་གི་ད་ལྟ་རྒྱ་ནག་ཤིང་རྩེ་མ་ན་ཡོད་ས་དེ་བཤས་ར་ཆེན་པོ་ཅིག་ཡོད་རེད། བཤས་ར་ཆེན་པོ་དེ་གི་ནང་ལོགས་ནས་ཨ་ནི་ད་དེ་གི་ཉེ་འཁོར་ལ་ཡོད་པའི་རྐུ་མ་ཡོད་རེད་པ། རྐུ་མ་མང་པོ་ཅིག་གིས་དེ་ནས་ནོར་གྱི་སྐེ་ལྕེ་ལ་སོགས་པ་རྐུ་ཟེར་ཡ་དང་ནོར་གྱི་རྔ་མ་རྐུ་ཟེར་ཡ་དེ་འདྲ་མང་པོ་ཅིག་རྐུ་ཟེར་བའི་རྒྱུ་མཚན་གྱིས་ན་ཡུལ་གྱི་མིང་ལ་སྐྱེ་རྒུ་མདོ་ཞེས་ཐོགས་པ་རེད་ཟེར་འདྲ་བ་དེ་འདྲ་ཅིག་བྲིས་ཡོད་རེད། 2013་གི་ལོ་ལ་ཨ་ནི་ང་ཚོ་གི་མཚོ་སྔོན་དགེ་འོས་སློབ་ཆེན་ནང་ལོགས་ནས་མཐར་ཕྱིན་ཆོག་གི་དོན་གྲུབ་རྡོ་རྗེ་ཟེར་ཡ་ཅིག་འདུག་དོན་གྲུབ་རྡོ་རྗེ་གིས་ཨ་ནི་དཔྱད་རྩོམ་ཅིག་བྲིས་འདུག་དཔྱད་རྩོམ་གྱི་ཁ་བྱང་གི་མིང་ལ་ག་རེ་ཟེར་གི་འདུག་ཡུལ་ཤུལ་ཞེས་པའི་མིང་གི་བྱུང་འཕེལ་ལ་དཔྱད་པ། དེ་འདྲའི་གི་དཔྱད་རྩོམ་ཅིག་བྲིས་རྗེས་ཨ་ནི་དུས་དེབ་ཀྱི་སྒང་ལ་སྤེལ་འདུག་ཁོང་གིས་དེ་ནས་དཔྱད་རྩོམ་དེ་ནང་ལོགས་ལ་ག་རེ་བྲིས་ཡོད་རེད་ཟེར་ན། འོ་སྐྱེ་རྒུ་ཞེས་པ་གི་ཡུལ་དེ་ལ་ཡང་སྐྱེ་རྒུ་མདོ་ལ་སྐྱེ་རྒུ་གྲོང་རྡལ་ཞེས་འབྲི་དགོས་པའི་རྒྱུ་མཚན་དང་། སྐྱེ་རྒུ་ཞེས་བྲིས་ན་ས་གནས་ལོ་རྒྱུས་ལ་བརྩི་མཐོང་ཟད་པའི་རྟགས་ཡིན་པའི་ཚུལ་དང་། ད་དེ་འདྲས་ཅིག་བཤད་ཡོད་རེད། ཁོ་རང་གི་སྐྱེ་རྒུ་ཟེར་ལ་ཀ་བཏགས་ལྕ་འགྲེང་བུ་ལྕེ། ར་ཀ་བཏགས་རྐ་ཞབས་ཀྱུ་རྐུ་ཟེར་བྲི་དགོས་རེད། དེ་འདྲས་བྲིས་པ་ཡིན་ན་ཨ་ནི་ས་གནས་ལོ་རྒྱུས་ལ་བརྩི་མཐོང་ཟད་པ་རེད། མ་བྲིས་པ་ཡིན་ན་ཨ་ནི་ས་གནས་ལོ་རྒྱུས་ལ་ཨ་ནི་བརྩི་མཐོང་མ་ཟད་པའི་རྟགས་རེད་བཟོ་འདྲ་བ་དེ་འདྲས་ཅིག་བྲིས་ཡོད་རེད། ད་དེ་སྤྱིར་བཏང་ནས་བཤད་བཞག་པ་ཡིན་ན་མིན་པའི་བཟོ་འདྲ་བ་གཅིག་འདུག་གཅིག་ནས་ག་རེ་ཟེར་ན་ལོ་ཚིགས་ཀྱི་ཆ་ནས་མཐོང་ཡོད་མ་རེད། ལོ་ཚིགས་ཀྱི་ཆ་ནས་ག་འདྲས་ཅིག་མཐོང་ཡོད་མ་རེད་ཟེར་ན། སྐྱེ་རྒུ་ཞེས་པ་གི་ཐ་སྙད་དེ་ཐེངས་དང་པོ་ངོར་དཔལ་ལྡན་ཆོས་འབྱུང་རྣམ་ཐར་གྱི་ནང་ལོགས་ལ་གསུངས་ཡོད་རེད། ངོར་དཔལ་ལྡན་ཆོས་འབྱུང་གི་རྣམ་ཐར་དེ་སྤྱི་ལོ་དུས་རབས་18་ཀྱི་ནང་ལོགས་ནས་བརྩམས་ཡག་གི་དེ་འདྲས་ཀྱི་ལོ་རྒྱུས་རྣམ་ཐར་ཅིག་རེད། ད་སྐྱེ་རྒུ་ཞེས་པ་གི་དེ་དམངས་ཁྲོད་ཀྱི་བཤད་སྲོལ་ལ་ཀ་བཏགས་ལྕ་འགྲེང་བུའི་བཤད་སྲོལ་དེ་དུས་རབས་20་པའི་ནང་ལོགས་ནས་ཕལ་ཆེར་བཤད་སྲོལ་བཟོ་འདྲ་བ་དེ་འདྲས་ཅིག་ཆགས་ཡོད་རེད། དེ་འདྲས་ཡིན་དུས་ཙམ་པ་ལ་དེ་ཏོག་ཙམ་འགྲིག་གི་མི་འདུག་བསམ་བསམ་བཟོ་འདྲ་བ་དེ་འདྲས་ཅིག་འདུག་ད་དེ་བཤད་སྟངས་བཞི་པ་རེད། བཤད་སྟངས་ལྔ་པ་དེ་ག་རེ་རེད་ཟེར་ན། ད་དེང་སང་ཡོངས་གྲགས་བཟོ་འདྲ་བོ་དེ་སྐྱེ་རྒུ་ཟེར་འབྲི་དུས་ཙམ་པ་ལ་ས་ཀ་བཏགས་སྐ་ཡ་བཏགས་སྐྱ་འགྲེང་བུ་སྐྱེ། ར་ཀ་བཏགས་རྒ་ཞབས་ཀྱུ་རྒུ། ཡང་ན་ས་ཀ་བཏགས་སྐ་ཡ་བཏགས་སྐྱ་འགྲེང་བུ་སྐྱེ། ར་ག་ཞབས་ཀྱུ་རྒུ་ཟེར་འབྲི་གི་ཡོད་རེད། ད་དེ་འདྲས་ཅིག་འབྲི་དུས་ཙམ་པ་ལ་འབྲི་དགོས་པའི་རྒྱུ་མཚན་བཟོ་འདྲ་བོ་དེ་དཔེར་ན་ཆབ་མདོ་ཤེས་རབ་ཀྱིས་མཛད་པའི་གི་ཆབ་མདོའི་ལོ་རྒྱུས་ཡིག་ཚང་ནང་ལོགས་ན་བཤད་དུས་ཙམ་པ་གང་ཅི་བཤད་ཡོད་རེད་ཟེར་ན། སྐྱེ་རྒུ་ནི་ཐམས་ཅད་སྐྱེས་པ་ལ་འཇུག་ཅིང་མདོ་ཞེས་བྱ་བ་ནི། འདི་ཞེས་པའི་བྱ་ཚིག་དེ་ཉིད་མང་ཚིག་ཏུ་བཞག་པས་གདངས་ཀྱི་གནས་སྐབས་འགྱུར་བ་ཙམ་ཡིན་པའི་ཕྱིར་རོ། ལམ་གྱི་འདུས་མདོ། ལམ་གྱི་སུམ་མདོ། བཞི་མདོ། མང་ཚོགས་མང་པོ་འདུ་བའི་ས་ཆ་ལ་སྒ་སྐྱེ་རྒུ་མདོ་ཞེས་ཐོགས་པ་རེད་གསུངས་འདུག་པ། ད་དེ་འདྲས་ཅིག་བཤད་ཡོད། དེ་འདྲས་ཅིག་བཤད་དུས་ཙམ་པ་ལ་སྒ་སྐྱེ་རྒུ་མདོ་ཞེས་པའི་གི་ལོ་རྒྱུས་ས་མིང་དེ་མི་ཚོགས་མང་པོ་འདུ་བའི་མི་ཚོགས་མང་པོ་འདུས་པ་དང་ལམ་གྱི་སུམ་མདོ་དང་བཞི་མདོ་ལ་སོགས་པ་ཡིན་པའི་རྒྱུ་མཚན་གྱིས་ན་སྐྱེ་རྒུ་མདོ་ཞེས་ཐོགས་པ་རེད། ལྷག་པར་དུ་ག་རེ་རེད་ཟེར་ན། ར་ཀ་བཏགས་རྒ་ཞབས་ཀྱུ་རྒུ་དེ་མང་ཚིག་རེད། མང་སྐྱེ་དགུ་ཟེར་ཏེ་སྐྱེ་བོ་དགུ་ཡུལ་དགུ་བཟོ་འདྲ་བ་དེ་འདྲ་ཆགས་ཡོད་རུང་། ད་ག་ཞབས་ཀྱུ་གུ་དེ་མང་ཚིག་རེད། མང་ཚིག་དེ་གཉིས་གང་གང་ཅི་ཅན་ཁྱད་པར་ཡོད་མ་རེད། ལོ་རྒྱུས་ཀྱི་རྒྱབ་ལྗོངས་ལ་བལྟས་བཞག་པ་ཡིན་ན་སྐྱེ་རྒུ་ཞེས་པ་དེ་ཉིད་ནི་ཚོང་འདུས་དང་ལམ་གྱི་སུམ་མདོ་དང་བཞི་མདོ་བཟོ་འདྲ་བ་དེ་འདྲའི་དེར་ཆགས་ཡོད་པའི་རྒྱུ་མཚན་གྱིས་ན། ཨ་ནི་སྐྱེ་བོ་མང་པོ་འདུས་པའི་ས་ཆ་ཡིན་པའི་རྒྱུ་མཚན་ད་སྐྱེ་རྒུ་ཟེར་ཐོགས་པ་རེད་བཟོ་འདྲ་བ་དེ་འདྲས་ཅིག་བཤད་ཀྱི་ཡོད་རེད། ད་ཡིན་ན་ཡང་དེ་ང་རང་གིས་བལྟས་སོང་དུས་ཙམ་པ་ལ་དེ་ལ་ཡང་རྒྱུ་མཚན་སྤྱིར་བཏང་བསམ་དགོས་པ་ཅིག་རེད་དེ། ཡིན་ན་ཡང་དེ་ལ་འབྲེལ་བ་དང་རྒྱུ་མཚན་ཞེ་དྲག་མི་འདུག་བསམ་གྱི་འདུག་གཅིག་ག་རེ་རེད་ཟེར་ན། མི་ཚོགས་མང་པོ་འདུ་བའི་ས་ཆ་ལ་སྐྱེ་རྒུ་མདོ་ཞེས་བཏགས་དགོས་ན། པེ་ཅིན་དང་ལྷ་ས་བཅས་ལ་སྐྱེ་རྒུ་མདོ་ཞེས་བཏགས་དགོས་པར་ཐལ་ཏེ། པེ་ཅིན་དང་ལྷ་ས་ནི་མི་ཚོགས་མང་པོ་འདུ་བའི་ས་ཆ་ཡིན་པའི་ཕྱིར། ད། མི་ཚོགས་མང་པོ་འདུ་བའི་ས་ཆ་ལ་སྐྱེ་རྒུ་མདོ་ཞེས་བཏགས་དགོས་པ་ཡིན་ན། དེ་ནི་པེ་ཅིན་དང་ལྷ་ས་ཟི་ལིང་ལ་སོགས་པ་མང་པོ་ཅིག་མི་ཚོགས་མང་པོ་འདུ་བའི་ས་ཆ་རེད་པ། མི་ཚོགས་མང་པོ་འདུ་བའི་ས་ཆ་དེ་ལ་སྐྱེ་རྒུ་མདོ་ཞེས་བཏགས་དགོས། དེ་ཚོ་ལ་ཡང་སྐྱེ་རྒུ་མདོ་ཞེས་བཏགས་དགོས་ཀྱི་འདུག་དེ་རྒྱུ་མཚན་གྱིས་ན་དེ་འགྲིག་གི་མི་འདུག་རེད་པ། གཅིག་དེ་རེད། གཉིས་པའི་ཆ་ནས་ག་རེ་རེད་ཟེར་ན། ས་མིང་ལ་སྐྱེ་རྒུ་ཞེས་འབོད་ན་སྐྱེ་བོ་མང་པོ་འདུས་པའི་ས་ཆ་ཡིན་པར་མ་ངེས། དཔེར་ན་མིའི་མིང་ལ་ཉི་མ་དང་ཟླ་བ་ཞེས་བཏགས་ན། དེ་ནི་མཁའ་དབྱིངས་ནས་འཆར་བའི་ཉི་མ་དང་ཟླ་བ་ཡིན་དགོས་པའི་ངེས་པ་མེད་པ་ལྟའོ། ད་སྤྱིར་བཏང་མི་གང་ཡང་རུང་བ་ཞིག་གི་མིང་ལ་ཡང་ཉི་མ་དང་ཟླ་བ་ཞེས་བཏགས་པ་ཡིན་ན། ཁོ་རང་མི་དེ་ཁོ་རང་ཨ་ནི་མཁའ་དབྱིངས་ནས་འཆར་བའི་ཉི་མ་དང་ཟླ་བ་ཡིན་དགོས་མ་རེད་པ། དེ་འདྲའི་རྒྱུ་མཚན་ཅན་དེ་འདྲའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་སྐྱེ་རྒུ་ཞེས་པ་ས་མིང་དེ་ཐོགས་པ་ཡིན་ན་སྐྱེ་བོ་མང་པོ་འདུས་པའི་གི་ས་ཆ་ཡིན་དགོས་པའི་ངེས་པ་མི་འདུག་སྤྱིར་བཏང་ལོ་རྒྱུས་ཀྱི་རྒྱབ་ལྗོངས་ལ་ཕར་བལྟས་པ་ཡིན་ན་སྐྱེ་བོ་མང་པོ་འདུས་ས་དེ་ཚོང་འདུས་ཨེ་རེད་ཟེར་ན་ཚོང་འདུས་རེད་དེ། ཡིན་ན་ཡང་དེ་ལ་ངེས་པ་མི་འདུག་གསུངས་འདུག་པ། ད་དེ་འདྲའི་ང་རང་གི་ དེ་ལ་ཡང་དེ་འདྲས་ཅིག་བསམ་ཚུལ་བཟོ་འདྲ་བོ་ལྟ་ཚུལ་བཟོ་འདྲ་བོ་དེ་འདྲས་ཅིག་བཏོན་པ་རེད། ད་འོ་ན་ང་རང་གི་དེ་ནས་གོང་ནས་སྐྱེ་དགུ་ཞེས་པའི་གི་ལོ་རྒྱུས་ས་མང་དེ་ལ་ཡང་བཤད་སྟངས་མ་འདྲ་བ། བཤད་ལུགས་མ་འདྲ་བ་དེ་འདྲའི་རྣམ་པ་ལྔ་ཙམ་ཅིག་ཡང་བཤད་ཡོད་རེད་རེད་བ། ད་འོ་ན་ཡང་སྙིང་ཁྱོད་རང་གི་སྐྱེ་དགུ་ཞེས་པ་དེ་ག་འདྲས་ཅིག་ལ་འདོད་ཀྱི་ཡོད། དེ་རྒྱུ་མཚན་ག་འདྲས་རེད་ཟེར་ལབ་བཞག་ག་འདྲས་ཅིག་ཐོབ་རེད་ཟེར་ལབ་བཞག་པ་ཡིན་ན། ང་རང་གི་བསམ་ཚུལ་བཟོ་འདྲ་བོ་ཆ་བཞག་པ་ཡིན་ན། སྐྱེ་དགུ་ཞེས་པ་དེ་ཉིད་ནི་རྒྱུ་མཚན་གང་དུ་ཡང་བཤད་རྒྱུ་མེད་པར་འདོད་པའི་དབང་གིས་བཞག་པའི་དེ་འདྲའི་གི་མིང་ཅིག་རེད་ཤག་རྒྱུ་མཚན་ག་རེ་རེད་ཟེར་ན། ང་ཚོ་བརྡ་སྤྲོད་ཀྱི་གཞུང་ལུགས་ནང་ལོགས་ནས་སྐྱེ་དགུ། བརྡ་སྤྲོད་ཀྱི་གཞུང་ལུགས་ནང་ལོགས་ནས་བཤད་དུས་ཙམ་པ་ལ་རྗེས་གྲུབ་ཀྱི་མིང་དང་འདོད་སྦྱར་གྱི་མིང་ཟེར་ཡ་དེ་འདྲའི་གཉིས་བཤད་ཡ་ཡོད་རེད། རྗེས་གྲུབ་ཀྱི་མིང་ཟེར་ཡ་དེ་ད་འབྲེལ་བ་དང་རྒྱུ་མཚན་བཤད་ཀྱི་ཡོད་པ་དེ་ལ་རྗེས་གྲུབ་ཀྱི་མིང་ཟེར་གྱི་ཡོད་རེད་བ། ཨ་ནི་འདོད་སྦྱར་གྱི་མིང་ཟེར་དེ་ད་སོ་སོ་གི་འདོད་པའི་དབང་གིས་ཕར་བཏགས་བཞག་པ་ཙམ་གྱིས་དེ་ལ་འབྲེལ་བ་དང་རྒྱུ་མཚན་གང་ཡང་བཤད་ཀྱི་མེད་པ་གི་དེ་འདྲའི་ཅིག་ལ་ཡང་འདོད་སྦྱར་གྱི་མིང་ཟེར་ཡོད། ད་ང་རང་གི་བལྟས་སོང་དུས་ཙམ་པ་ལ་སྐྱེ་དགུ་ཞེས་པ་དེ་ཉིད་ལ་ཨ་ནི་ལྷག་པར་དུ་ང་རང་གི་དེ་ནང་ལོགས་ནས་གྲུབ་ཚུལ་གཙོ་བོ་ག་རེ་ཅིག་ཡོད་རེད་ཟེར་ན། ཁོ་བོས་དེང་དུས་མི་རིགས་རིག་པའི་བཅོས་ཐབས་སྤྱད་དེ་སྐྱེ་དགུ་མདོ་དང་དགའ་ལྡན་13 གྱི་ཡུལ་མི་རྒན་རབས་རྣམས་ཀྱི་ངག་ལ་བརྟགས་པས་རྒན་རབས་པའི་ངག་ཐོག་ནས་རྟག་ཏུ་སྐྱེ་དགུ་ཞེས་སྒྲ་གདངས་བྱུང་བས་སྐྱེ་དགུ་ཞེས་བྲིས་ན་ལེགས་པར་བསམས། ད་ང་ཚོ་གི་དགའ་ལྡན་13གྱི་ཡུལ་ཀུན་ལ་ཁྱབ་པའི་གི་དེ་ནས་རྒན་རབས་དེ་ཚོ་ལ་སྐད་ཆ་ཡང་བཀའ་འདྲི་དེ་འདྲ་ཞུས་པ་ཡིན་ན། ཨ་ནི་ངག་ནས་དུས་རྟག་ཏུ་སྐྱེ་དགུ་སྐྱེ་དགུ་ཟེར་གསུངས་ཡོད་རེད་མ་གཏོགས་སྐྱེ་དགུ་ཟེར་ཡ་དེ་འདྲ་ཡོང་གི་ཡོད་མ་རེད། དེ་འདྲའི་རྒྱུ་མཚན་ལ་བརྟགས་པ་ཡིན་ན་སྐྱེ་དགུ་ཞེས་པ་ཐ་སྙད་དེ་འདོད་སྦྱར་གྱི་སྒང་ནས་བཏགས་བཞག་པ་དེ་ལ་འབྲེལ་བ་རྒྱུ་མཚན་གང་ཡང་བཤད་ཡ་མི་འདུག་ཁོ་རང་གི་ཡུལ་གྱི་མིང་ལ་ཡང་སྐྱེ་དགུ་ཟེར་ཡོད་རེད་མ་གཏོགས་དེ་ལ་འབྲེལ་བ་རྒྱུ་མཚན་མང་པོ་ཅིག་བཤད་ཡ་མི་འདུག་རེད་བ། ལྷག་པར་དུ་ག་རེ་རེད་ཟེར་ན། ངོར་དཔལ་ལྡན་ཆོས་འབྱུང་གི་རྣམ་ཐར་ནང་ལོགས་ནས་སྐྱེ་དགུ་ཡི་དོན་གྲུབ་གླིང་ཟེར་དེ་འདྲའི་ཐ་སྙད་གསུངས་ཡོད། སྐྱེ་དགུ་ཡི་དོན་གྲུབ་གླིང་ཟེར་དུས་ཙམ་པ་ལ་སྐྱེ་དགུ་ཞེས་པ་ཐ་སྙད་དེ་དང་དོན་གྲུབ་གླིང་དགོན་པའི་བར་ལ་འགྱུར་བྱེད་ཀྱི་ཕྲད་ཅིག་ཡོད། འགྱུར་བྱེད་ཀྱི་ཕྲད་དེ་ག་རེ་མཚོན་ཡོད་རེད་ཟེར་ན། སྐྱེ་དགུ་ལ་ཆགས་པའི་དོན་གྲུབ་གླིང་བཟོ་འདྲ་བ་དེ་འདྲས་ཅིག་ཆགས་ཡོད་རེད། དཔེར་ན་ང་ཚོ་ལྷ་ས་ལ་གཙུག་ལག་ཁང་ཡོད་རེད་བ། ལྷ་སའི་གཙུག་ལག་ཁང་ཟེར་གྱི་ཡོད། དཔེ་དེ་བཞིན་དུ་ཨ་ནི་ད་སྐྱེ་དགུ་དོན་གྲུབ་གླིང་ཟེར་ཡ་དེ། སྐྱེ་དགུ་ཞེས་པ་ཐ་སྙད་དེ་ད་འབྲེལ་བ་དང་རྒྱུ་མཚན་གང་ཡང་བཤད་རྒྱུ་མེད་པ་བཟོ་འདྲ་བ་འདོད་པའི་དབང་གིས་བཞག་པའི་གི་དེ་འདྲའི་མིང་ཅིག་མིན་འགྲོ། ད་ང་རང་གི་དེ་འདྲའི་བསམ་གི་འདུག་ལྷག་པར་དུ་ང་རང་གི་2021ལོ་ལ་ཨ་ནི་ཁམས་སྟོད་ལོ་རྒྱུས་སྨྲ་བ་འདན་མ་འཇམ་དབྱངས་ཚུལ་ཁྲིམས་ལགས་ལ་ཡང་བཀའ་འདྲི་ཞུས་པ་ཡིན། བཀའ་འདྲི་ཞུ་དུས་ཙམ་པ་ལ་ཁོང་གིས་ཡང་ད་དེ་འདྲའི་གསུང་གི་འདུག་སྐྱེ་དགུ་ཞེས་པ་དེ་ཉིད་ནི་རྒན་རབས་རྣམས་ཀྱི་ངག་ལ་བརྟག་རྒྱུ་ཡིན་པ་ཡིན་ན། ཨ་ནི་ད་སྐྱེ་དགུ་ཞེས་པ་སྒྲ་གདངས་དེ་གསུང་གི་འདུག་དེ་རྒྱུ་མཚན་ན་ཕལ་ཆེར་སྐྱེ་དགུ་ཡིན་ས་རེད་གསུང་གི་འདུག་ཕལ་ཆེར་ང་རང་གི་བལྟས་སོང་ན་ཡང་ཕལ་ཆེར་ད་དེ་འདྲ་ཡིན་ས་རེད་བསམ་བསམ་བཟོ་འདྲ་པོ་དེ་འདྲ་ཅིག་འདུག་ད་ང་རང་གི་དེ་རིང་གི་དེ་ནས་བརྙན་ལམ་འདི་བརྒྱུད་ནས་སྒ་སྐྱེ་དགུ་མདོ་ཞེས་པའི་གི་ལོ་རྒྱུས་ས་མིང་གི་འཕོ་འགྱུར་བཟོ་འདྲ་པོ་དེ་ཐོགས་ལུགས་ཐོགས་སྟངས་བཟོ་འདྲ་པོ་ད་དེ་འདྲ་ཅིག་ངོ་སྤྲོད་མདོར་བསྡུས་ཅིག་ཞུས་ཟིན་པ་ཡིན། ཨ་ནི་ད་ལེ་ཚན་རྗེས་མ་གི་ནང་ལོགས་ནས་ང་རང་གི་ཨ་ནི་སྒ་སྐྱེ་དགུ་མདོ་ཞེས་པའི་གི་ཡུལ་དེ་ལ་ཡང་ཡུལ་ཤུལ་ཞེས་ཐོགས་དགོས་པའི་རྒྱུ་མཚན། ཡུལ་ཤུལ་དང་སྒ་སྐྱེ་དགུ་མདོ་ཞེས་པའི་ལོ་རྒྱུས་ས་མིང་བར་གྱི་འབྲེལ་བ་བཟོ་འདྲ་པོ་དེ་དེ་འདྲ་ཅིག་གི་སྟེང་ནས་ཡང་ཨ་ནི་བརྙན་ལམ་བརྒྱུད་ནས་ངོ་སྤྲོད་ཞུ་ཡག་གི་འཆར་གཞི་དེ་འདྲ་ཡོད།